ཁོང་དཔེ་དེ་མུ་སྟེགས་པའི་དེ་ག་རེ་ཟེར་དགོས་རེད། ཉམས་ལེན་བྱེད་མཁན་གྱི་དེ་ནི་སྔགས་པ་ཡིན་དང་ནང་པའི་གི་སྔགས་པ་ཡིན་རྒྱུ་ནི་ཧ་མ་གོ་མི་ཚང་མས་གི། དེ་ནི་སྐུ་ཤ་དེ་ནག་པོ། རྒྱ་གར་མ་གཞི་ནག་པོ་ཤ་སྟག་དེ་དུས་ཡོད་ས་མ་རེད། དེང་སང་ནག་ཏུ་ཕྱིན་རྒྱུ་རེད་མི་འདུག་དེ་དུས་ནས་ནག་པོ་ཡོད་ཡིན་ས་རེད། སྐུ་ཤ་ནག་པོ། སྤྱན་རྩ་དམར་པོ། དེ་ནི་དབུ་སྐྲ་རིང་པོ། དེང་སང་རྒྱ་གར་གྱི་ས་དུ་ནང་བཞིན་འཇིགས་སུ་རུང་བ། མི་རྣམས་ཀྱིས་མི་ཚང་མ་ཐམས་ཅད་མཐོང་དུས་ཀྱི་དེ་ནི་ཨ་ནི་རྦད་དེ་སྐྲག་ཡོང་ས་ཅིག་མ་གཏོགས། དེ་ནི་ཞི་དུལ་བག་ཡོད་དེ་རྩ་ནས་བྱེད་དགོས་ཏེ་བལྟས་པ་ཙམ་གྱིས་སྐྲག་ནས་འདི་ད་ག་རེ་བྱེད་འོང་བསམ་བསམ་མི་ཚང་མ་ཞེད་འགྲོ་དགོས་བྱུང་ནས། ཁ་ཤས་ཀྱིས་འདི་ཡང་ནང་པ་ནང་པ་ཡིན་ས་མ་རེད། འདི་ཕྱི་རོལ་པ་ཡིན་ས་རེད་ཟེར་མཁན། ཁ་ཤས་ཀྱིས་འདི་ཕྱི་རོལ་པ་ཡིན་ས་རེད། འདི་ནང་པ་མ་རེད་ཟེར། གང་ལྟར་ཨེ་ནས་ཡུལ་གྱི་རྒྱལ་པོ་དེ་གིས་གསན་འདུག་བ། ཡུལ་གྱི་རྒྱལ་པོ་དེ་གསན་ནས་ཨེ་ནས་ཁོང་གིས་ཚོད་ལྟ་བྱེད་མཁན་མི་ཞིག་བཏང་ནས་ག་འདྲ་རེད་འདུག་བལྟས་དུས་སྒང་ལ། ཨེ་ནས་སུ་ཡིན་ལག་ཡིག་པོ་བྲིས་དུས་སྒང་ནས་ཨ་ལས་ད་དེ་ནས་གྲུབ་ཐོབ་ནི་ཡིན་ཐག་ཆོད་རེད་འདུག་ས། ནང་པ་ཡིན་ད་དེ་ནི་ཕྱི་པ་ཡིན་ནི་རྩ་ནས་ཧ་གོ་ཡ་མི་འདུག་ཨེ་ནས་ནང་པ་ཡིན་ན་གཡུག་ཞོག་ལབ་ས་རྒྱལ་པོ་གིས། འོ་ཕྱི་པའི་གི་དེ་ནི་སྟོན་པ་གི་དེ་ནི་བླ་མ་གྲུབ་ཐོབ་དེ་འདྲ་ཡིན་ན་ཚུར་གདན་འདྲེན་ཞུས་ཤོག་འོ་རྒྱལ་གི་རེད། དེ་འདྲ་ཞུས་ཤོག་ཞུས་འདུག་བ། ཨེ་ནས་དེ་ནི་ཡ་ཅིག་མ་ཅིག་དེ་ནི་ང་ནང་པ་ཡིན་གསུང་གི་ཡོད་ས་མ་རེད། ང་ཕྱི་པ་ཡིན་གསུང་གི་ཡོད་ས་མ་རེད། ཁོང་དཔེ་མི་སྲིད་ཧ་ལས་གི་ཡོད་ས། དེ་ནི་ཁོ་ཚོ་གདན་འདྲེན་ཞུས་ཡོང་རེད། ཡ་ནང་ལ་གདན་འདྲེན་ཞུ། དེ་འདྲ་བྱས་ནས་ཨེ་ནི་ག་ཚད་ཡ་བཀའ་འདྲི་ཞུས་ན་ལན་རྩ་ནས་སྟེར་གི་མི་འདུག་ས། ག་ཚད་བརྟག་དཔྱད་བྱས་ན་ཁོ་ཚོ་ངོ་ཤེས་ཀྱི་མི་འདུག་ཟེར། ད་ཆོས་དང་དེ་འདྲའི་སྐོར་ལ་བཀའ་འདྲི་ཞུས་ན་ནི་རྦད་དེ་ཁོ་རང་མུ་སྟེགས་པའི་གི་གྲུབ་མཐའ་དང་དུ་ཐོགས་པ་མེད་པ་དེ་ནི་ཨེ་ནི་ཡོང་གི་ཡོད་ས་རེད། གཞུག་གཞུག་ལ་རྒྱལ་པོ་ཁོ་རའི་གི་ད་ངའི་རྩ་ལ་ཁྲིད་ཤོག་ཁྱེད་ཚོ་བརྟག་དཔྱད་ཧ་གོ་ཤེས་ཀྱི་མི་འདུག་ང་རའི་རྩ་ལ་ཁྲིད་ཤོག་ལབ་ནས་རྒྱལ་པོ་རྩ་ལ་ཡ་བིར་བ་པ་ཡ་གདན་འདྲེན་ཞུ། བོས་ཡོང་དུས་སྒང་ལ། ཨེ་ནི་ཁོང་ནི་རྦད་དེ་རྒྱལ་པོ་སྐུ་མདུན་སླེབས་དུས་སྒང་ལ་འབུ་དང་སྦྲང་མ་དང་གྲོག་མ་དང་འབུ་དེ་ཚོ་ཚང་མ་ཐམས་ཅད་ཕྱག་གི་འདི་སྤ་རེ་ལམ་སྒང་དེ་ཚོ་ཚང་མ་སྤ་ར་གང་རེ་གང་རེ་ཡོད་ས་ས་བྱས་ནས་མཆོད་ནས། དེ་འདྲ་མང་པོ་མང་པོ་མཆོད། ཨེ་ནི་དེ་འདྲ་བྱེད་དུས་སྒང་ལ་དེ་རྒྱལ་པོ་གིས་ད། རྒྱལ་པོ་གིས་ད་གང་ཡིན་ཧ་མ་གོ་ནས་འདི་ལ་དབང་ཕྱུག་ལྷ་དབང་ཕྱུག་གི་རྟགས་རྩ་ནས་མི་འདུག་འདི་སྡུག་གི་ཅིག་ཡིན་ས་རེད། འདི་ནང་པ་ཡིན་ས་རེད། ང་ཚོ་མུ་སྟེགས་པའི་སྟོན་པ་རེད་མི་འདུག་འདི་ཡིན་དུས་ག་ལ་ད་འདི་དཔེ་དེ་ཁོ་རང་ལྕགས་ཐག་ཁྱེར་ཤོག་ལྕགས་ཐག་བརྒྱབ་ནས་ལག་པ་དང་རྐང་པ་དེ་ཚོ་ཚང་མ་ལྕགས་ཐག་བརྒྱབ། དོང་ཆེན་པོ་ཞིག་བྲུས་ནས་དེའི་ནང་ལ་བླུགས་ཤོག་སྦས་ཤོག་ད་འདི་མི་འདི་ཉེན་ཁ་ཆེན་པོ་རེད་ཤག་རྒྱལ་པོ་གིས་བཀའ་བཏང་བྱས། རྒྱལ་པོ་གིས་བཀའ་བཏང་བྱས་ཨེ་ནི་དེ་འདྲ་བྱས་ནས་དེ་ནི་རྒྱལ་པོ་གི་བློན་པོ་དང་དམག་མི་དེ་ཚོ་ཚང་མ་ཐམས་ཅད་ཀྱིས་ཡ་ཨེ་ནི་བིར་བ་པ་ཟིན། ལྕགས་ཐག་བརྒྱབ། དོང་ཆེན་པོ་ཞེ་པོ་ཅིག་སྦས་བྲུས། དེའི་ནང་ལ་བིར་བ་པ་བླུགས། དེའི་སྒང་ལ་ས་བླུགས། དེའི་སྒང་ལ་གླང་ཆེན་དེ་ཚོ་འཁྲབ་བཅུག་ཨེ་ནི་ལོག་ཡོང་རེད་ས་མི་དེ་ཚོ། མི་དེ་ཚོ་ཡར་ལོག་དུས་སྒང་ལ་མི་དེ་ཚོ་ཡ་གི་ཕོ་བྲང་ལ་མ་སླེབས་སྔོན་ལ་བིར་བ་པ་ཡ་གི་རྒྱལ་པོ་སྐུ་མདུན་སླེབས་ཚར་འདུག་ཟེར། ངོ་རང་ལ་དེ་ག་ཟེར་པ་རེད། སྐྱོན་རྩ་ནས་མ་བྱུང་། ག་གེ་དགོས་ཀྱི་མི་འདུག་ཁོ་ཚོ་གི་སའི་འོག་ལ་སྦས་ལ་གི་སྦས་པའི་ཤུལ་གཅིག་ག་མི་འདུག་ཡ་གི་རྒྱལ་པོ་སྐུ་མདུན་སླེབས་ནས་ཨེ་ནས་རྦད་དེ་ཁོ་རང་སྣུམ་རི་རེ་སྣུམ་རི་ལས་བཞུགས་བསྡད་ཡོད་ས་རེད། ཨེ་ནས་ཁོ་ཚོ་ག་རེ་བྱས་ན་ཡང་ལྕགས་ཐག་དེ་ཚོ་ནས་རྦད་དེ་ཁོ་རང་པུ་ར་ཚང་མ་འཐོར་ནས་ཕྱིན་པ་འདྲ། ག་ཚད་བྱས་ན་རྒྱལ་པོ་ཕོ་བྲང་ལ། དེ་ནས་རྦད་དེ་ད་ཚང་མ་ཐམས་ཅད་ད་ང་འདི་ལ་ཕར་གནོད་པ་བྱས་ན་ད་ཚུར་གནོད་པ་བྱེད་མི་བྱེད་རྩ་ནས་མི་འདུག་འདི་ལ་མཐུ་ནུས་པ་ཞེ་པོ་འདུག་ད་དེ་འདྲ་བྱས་ན་རྩ་ནས་འགྲིག་ས་མ་རེད་ཟེར་ནས་ཨེ་ནས་རྒྱལ་པོ་སྐྲག་ནས་དེ་ནས་བིར་བ་པའི་སྐུ་མདུན་ལ་སོང་ནས་ད་ཁྱེད་ཀྱི་ཨེ་ནས་ནུས་མཐུ་དེ་ང་ཚོ་ལ་བཅོལ་ནས་གནོད་པ་མི་བྱེད་རོགས་བྱེད། ང་ཚོ་ག་རེ་བྱེད་ཟེར་ན་ཁྱེད་རང་གི་རྗེས་འཇུག་བྱེད་ཀྱི་ཡིན། རྒྱལ་པོ་གིས་ཁས་ལེན་དམ་བཅའ་ཞུས་ནས་ཨེ་ནི་དེ་ནས་བཟུང་ནས་དེ་ནས་ཝཱ་ར་ཎ་སི་གི་ལུང་པ་མི་ཚང་མ་ཐམས་ཅད་ནང་པའི་བསྟན་པ་ལ་བཅུག་ཨེ་ནི་དེ་འདྲ་བྱས་བྱས་ཨེ་ནི་ཁོང་གིས་དཔེར་ན་མི་ཚང་མ་ཐམས་ཅད་གསང་སྔགས་ལྷག་པར་དུ་ནང་པ་དེའི་ནང་ནས་གསང་སྔགས་རྡོ་རྗེ་ཐེག་པ་ལ་བཀོད་ནས་ཨེ་ནི་དེ་འདྲ་ཟེར་ནས་ཨེ་ནི་ད་མཐུ་དང་ནུས་པའི་སྒོ་ནས་ད་གང་ག་གྱེན་དུ་བཟློག་ཨེ་ནི་རྒྱལ་པོ་དེ་གི་མུ་སྟེགས་པའི་རྒྱལ་པོ་དེ་ནང་པ་ལ་བསྒྱུར་དེ་འདྲ་བཞུགས་བསྡད་དུས་སྒང་ལ་དེ་ནི་ད་དེ་ཁོང་དེ་ནི་མར་རྒྱ་གར་ལྷོ་ཕྱོགས་ལ་ཕེབས་དགོས་དགོངས་ནས་རྒྱ་གར་ལྷོ་ཕྱོགས་ལ་བི་མ་སེ་ར་ཟེར་གི་ད་ཁ་ཡང་ཕྱི་རོལ་པའི་གི་ལྷ་ཁང་ཆེན་པོ་ཞེ་པོ་ཡོད་ས་དེ་ལ་ཉི་མ་རེ་རེ་ལ་སྲོག་ཆགས་སྟོང་ཕྲག་མང་པོ་ཨེ་ནི་དམར་མཆོད་འབུལ་གི་ཡོད་ས་རེད་བ། དེ་འདྲ་བྱེད་ས་ཅིག་ཡོད་པ་དེ་མཁྱེན་ནས་ཨེ་ནི་དེ་ནས་མར་ཕེབས་ནས་ཨེ་ནི་ད་གིན་ངས་ཞུས་པ་ནང་བཞིན་དེ་ནི་ད་གིན་ད་གྲུ་གཏོང་མཁན་ཡོད་པ། གྲུ་གཏོང་མཁན་ཁོ་ལ་ད་ཞབས་ཕྱི་ལ་ཁྲིད། ཨེ་ནི་ཁོ་ནི་ད་ཁོ་དེ་ཆོས་ལ་བསྒྱུར་ཚར་ཡིན་པ། ཁོ་གི་གྲུ་གི་གླ་ཆ་ཁྱེར་ཤོག་ཟེར་གི་ཟེར་གི་ཚ་པོ་ཁོ་ལ་ད་ཁོ་རང་སློབ་མ་བྱས་གྲུ་དེ་གཡུག་ཨེ་ནི་ཁོང་བླ་སློབ་གཉིས་དེ་ནས་མར་ཕེབས་ནས་དེ་ནས་རྒྱལ་པོ་ཕོ་བྲང་འགྲམ་ལ་དེ་ནས་ཁོང་རྣམ་གཉིས་ཕེབས་པ་འདྲ། ཨེ་ནི་དེ་ནས་ད་དེ་ག་རེ་ཟེར་དགོས་རེད། དེ་ལ་སེམས་ཅན་མང་པོ་ཞེ་པོ་དཔེ་དེ་ཁོ་རང་སྲོག་ཆགས་མང་པོ་སྟོང་ཕྲག་མང་པོ་དེ་ནི་ཧིན་དུ་དེ་ཚོ་གིས་དེ་ནི་ལྷ་དབང་ཕྱུག་ལ་དམར་མཆོད་འབུལ་གི་ཡོད་ཟེར་བ། ཨེ་ནི་དེ་ལ་དེ་ནི་ཡང་དེ་ནི་མར་ཕེབས་དུས་ཡང་བིར་བ་པ་གི་ཕྱག་མཛུབ་ཕྱག་གི་མཛུབ་གུ་བསྟན་ནས་ཕྱག་གི་མཛུབ་གུ་འདི་འདྲ་གནང་ནས་དེ་ཕྱག་མཛུབ་གུ་ཡང་ཆུ་བོ་ཆུ་མོ་གང་ག་གྱེན་ལ་ལོག་ཨེ་ནི་དེའི་ཆུ་དེ་དཔེ་དེ་ཁོ་རང་གྱེན་རེ་འཕྱུར་དུས་སྒང་ལ། ཆུའི་གཙང་པོ་གི་འགྲམ་ལ་ཡོད་པའི་གྲོང་ཁྱེར་ཚང་མ་ཆུ་གི་འདིང་འགྲོ་ཐིམ་འགྲོ་ཐིམ་འགྲོ་བྱས་ནས་རྦད་དེ་ཁོ་རང་སྐྲག་ནས་གང་སུའི་གི་ནུས་པ་རེད་ཟེར་དུས་སྒང་ལ། ཨེ་ནི་ད་དེ་ཡང་ཅི་དེ་བིར་བ་པ་གི་གྲུབ་རྟགས་རེད་གསུངས། དེ་ནི་དེ་འདྲ་བྱས་ནས་མི་ཚང་མ་དེ་ནི་རྦད་དེ་ཁོ་རང་ཨེ་ནི་གསེར་དང་སྟག་དང་དངུལ་དང་སྨན་དེ་ཚོ་ཚང་མ་ཐམས་ཅད་ཕུལ་ནས་སྐུ་མཁྱེན་ད་དེ་འདྲ་མི་གནང་རོགས་བྱས། ཁོང་གིས་ང་འདི་འདྲ་གཅིག་གི་དགོས་ཡ་མེད། ང་རྟ་དགོས་ཡ་མེད། ནོར་དགོས་ཡ་མེད། རྒྱུ་ནོར་ག་དགོས་ཡ་མེད། ཁྱེད་རང་ཚོ་སེམས་ཅན་དེ་ནི་དམར་མཆོད་འབུལ་ཡ་དེ་མཚམས་མ་བཞག་ན་ཨེ་ནི་འདི་ཆུ་མོ་འདི་ཚོ་ཚང་མ་ཐམས་ཅད་སྐམ་འགྲོ་བཅུག་གི་ཡིན་གསུངས། དེ་འདྲ་བྱས་ནས་ཨེ་ནི་མི་ཚང་མ་དེ་ནི་ཞེད་ནས་ཨེ་ནི་དམར་མཆོད་འབུལ་ཡ་དེ་ཚོ་སྤངས། ཨེ་ནི་ནང་པའི་སངས་རྒྱས་བསྟན་པ་ལ་བཅུག་ཨོ་དེ་འདྲ་བྱས་པ་དེ་ནས་མར་ཕེབས་ནས་ད་ཨེ་ནི་ཆང་ཁང་དེ་འདྲ་ནང་ལ་ཕེབས། ཨེ་ནི་ཆང་ཁྱེར་ཤོག་གསུངས། ཨེ་ནི་དང་པོ་ཆང་ཕུལ་ཡིན་ཟེར་བ། ད་ཆང་དང་ལམ་སང་རིམ་པ་ཁྱེར་ཤོག་ཞུ་ནུས་ཡོད་སེམས། དགའ་རོ་ཐེངས་ཆང་མང་ཕོར་པ་མང་པོ་མཆོད་ཚར་དུས་ད་དུང་ཁོ་ཚོ་གི་ད་རིན་པ་ག་དུས་སྤྲད་གི་ཡིན་པ་ཟེར། ཁྱེད་ཀྱི་ཆང་ནི་མང་པོ་འཐུང་ཚར་སོང་། རིན་པ་རྩ་ནས་སྤྲད་མ་སོང་ཟེར། མ་རེད་ཟེར། དང་པོ་ཁྱེད་རང་ང་ལ་ཆང་མ་རྒྱག་བར་དུ་ང་ལ་གང་དགོས་དགོས་བླུག་དགོས་རེད། དེ་མ་བླུག་བར་དུ་ཆང་འཐུང་ཚར་ནས་མ་གཏོགས་ཆང་མ་འཐུང་སྔོན་ལ་དེ་ནས་པེ་ཤག་ཡོང་གི་མ་རེད་ཟེར། ཨེ་ནི་དེ་ནི་མཆོད་ཆང་ག་ཚད་ཕུལ་ན་རྫོགས་རྒྱུ་ནི་ཁོ་རང་ཞག་སྐྱེམས་འགྲོ་ཡ་རྩ་ནས་ཁོ་རང་མེད་པ་འདྲ། ག་ཚད་ཕུལ་ན་ད་དུང་མང་པོ་འཐུང་རྫོགས་འགྲོ་ཡ་རྩ་ནས་མེད། ཨེ་ནི་ད་ཆང་ཕུལ་མཁན་དེ་གིས་ད་དེ་འདྲ་བྱས་ན་འགྲིག་གི་མི་འདུག་ད་ཁྱེད་རང་ཆང་གི་རིན་པ་སྤྲད་ཡ་གི་དུས་ཚོད་ཅིག་མ་བཟོས་ན་ང་ཆང་བླུག་གི་མེད། ཨེ་ནི་དེ་ད་ག་དུས་བཟོས་ད་ཆང་གི་རིན་པ་སྤྲད་དགོས། ཉི་མའི་གི་གྲིབ་སོ་ཕ་གིར་སླེབས་ན་ཁང་པའི་སྒོ་འགྲམ་དེ་ལ་ཉི་མའི་གྲིབ་སོ་ཕ་གིར་སླེབས་ན་དེ་ནི་ངས་གི་ཆང་གི་རིན་པ་ཚང་མ་དེ་མ་སྤྲད་བར་དུ་ཁྱེད་རང་གིས་ང་ལ་ཆང་ཨེ་ནི་རྒྱུན་རང་ཁོ་རང་མཚམས་མ་ཆད་པར་སྤྲད་དགོས་རེད་གསུངས་བྱས། དེ་ནས་ཁ་ཏན་ཆོས་བྱས་གར་ས། ཨེ་ནི་དེའི་ཆང་མ་དེ་གིས་ཨེ་ནི་ཁོ་རང་གི་ཆང་ད་ལོས་རྫོགས། ཁྱིམ་མཚེས་རེད། ད་ག་ནང་བཞིན་གཡས་གཡོན་རེད། ཡ་ཅི་མ་ཅི་ལུང་པ་18ཀྱི་ཆང་ཚང་མ་ཡར་བསྡུས་ནས་ཡར་ཕུལ་ནས་ད་དུང་ཉི་མ་དེ་རྩ་འགྲོ་རོགས་བྱེད་མི་འདུག་ཉི་མའི་གྲིབ་སོ་རྩ་འགྲོ་རོགས་བྱེད་ཡོད་མ་རེད། ཨེ་ནི་ད་དེ་ད་དུང་ཆང་ཁྱེར་ལ་ཤོག་ད་ཁྱེད་ཚོ་ཨེ་ནི་དེ་འདྲ་གི་ཆང་ཁང་18ཆང་བླུགས་ཏེ་ཉོས་ན་ད་དུང་དཔེར་ན་བིར་བ་པ་ཆང་ངོམས་པའི་རྟགས་མ་ངོམས་པའི་རྟགས་དེ་ག་བ་ག་ད་དུང་སྔས་མ་ལས་དེ་ནི་འཐུང་ཡས་མང་དུ་འཐུང་། དེ་ནི་ཨེ་ནི་དྲི་མ་དེ་ནི་རྩ་ནས་འགྲོ་གི་མི་འདུག་ས། མོས་ཁོ་ཚོ་ཆང་ནི་པུ་ར་རྫོགས་བསྡད་འདུག་ས། ད་དེ་འདྲ་བྱེད་དུས་སྒང་ལ་ཉིན་མཚན་མི་ཚང་མ་ཉིན་མཚན་མགོ་འཛོལ་ནས། རྒྱལ་པོ་དང་བློན་པོ་དང་ད་དེ་ཚོ་ཚང་མ་ཐམས་ཅད་ཉི་མ་གུང་ཡིན་ནས་ཉི་མ་རྩ་ནས་ཁོ་རང་གྱོན་ཡས་རྩ་ནས་མེད་མཁན། ཉིན་མཚན་བཞི། ག་ཟེར་ད་ཉིན་མཚན་གསུམ་ཟེར་ག་རེད། དེ་ནས་ཉི་མ་གསུམ་མཚན་མོ་གསུམ། དེ་ནས་ཉི་མ་གཟིམ་བཞག་རེད་ད། ཆང་ལ་ཉི་མ་སྟེང་པར་བཅུག་ཟེར། ཨོ་ད་དེ་ཆང་མཆོད་གི་མཆོད་གི་དེའི་གི་གཏམ་མ་དེ་ཉི་མ་གཟིམ་བཞག་རེད་ད། དེ་མི་ཚོ་ད་ག་རེ་ཡིན་ན་དེ་ནས་ཉི་མ་དེ་འདྲ་འགྲོ་ཡ་མེད་སུ་ཡིན་ན་ཟེར་དུས་སྒང་ལ། ཨེ་ནས་མི་ཚོ་གི་ད་འདི་སྒྲུབ་ཆེན་དེ་གི་ཨེ་ནས་དེ་འདྲ་མཐུ་ནུས་པ་གི་དེ་ནས་ཆང་ག་ཟེར་ཉི་མ་གཟིམ་བཞག་རེད་འདུག་ཁོང་གི་ནས་དེ་ནས་ཆང་གི་རིན་པ་གནང་ཡ་མེད་ན་བཏང་གི་མེད་གསུང་གི་འདུག་ཨེ་ནས་རྒྱལ་པོ་གི་ད་དེ་འདྲ་ཡིན་ན་ཆང་གི་རིན་པ་ཚང་མ་ངས་སྤྲད་གི་ཡིན། སྐུ་མཁྱེན་ཉི་མ་དེ་བཏང་རོགས་བྱེད་མ་གཏོགས་ང་ཚོ་རྒྱུན་ལས་ཀ་བྱེད་ཤེས་གི་མི་འདུག་ཉིན་མཚན་མགོ་འཛོལ་དེ་འདྲ་བྱེད་འདྲ་དཔེ་ལྕགས་སྲིན་པོ་འདུག་ཞུས་ནས་ཨེ་ནས། དེ་ནས་རྒྱལ་པོ་གིས་ཆང་གི་རིན་པ་ཚང་མ་རྒྱལ་པོ་གནང་། ཨེ་ནས་ཁོང་གིས་ཉི་མ་སླེབས་དུས་སྒང་ལ་མི་ཚང་མ་ད་དཔེ་དེ་ཁོ་རང་རྒྱལ་པོ་གི་ཆང་རིན་དེ་ཚོ་འཇགས། ཨེ་ནས་ཁོང་གིས་དཔེ་དེ་ཁོ་རང་ད་རླུང་གཏུམ་མོ་བསྒོམས་ནས་གཏུམ་མོ་བསྒོམས་ནས་གཏུམ་མོ་མེ་དྲོད་ཀྱིས་ཨེ་ནས་ནང་གི་ཉི་མ་དེ་ཉི་མ་མེད་པ་མེད་ག་ས་གཏུམ་མོ་གི་ནུས་པ་དེ་མཆོག་ཏུ་གྱུར་པ་ལ་བརྟེན་ནས་ད་དེ་འདྲ་གི་འདུ་དེ་གི་དེ་ནས། དབང་དུ་འདུ་ཡས་ཀྱི་རྟེན་འབྲེལ་ཅིག་ཡོད་རེད། ཨོ་དེ་འདྲ་གི་དེ་ནི། དེ་བ་དེ་ནི་ཡང་རྒྱལ་པོ་དང་མི་མཁར་ཚང་མ་མི་སེར་ཚང་མ་ཐམས་ཅད་ཁོང་གི་སློབ་མ་ཆགས། ཨེ་ནི། ད་ཁོང་ཚོ་གི་ཁྱེད་ཡ་མ་ལུང་པ་གཞན་དག་ལ་མ་ཕེབས་བྱེད་མ་ཕེབས་རོགས་ད་ག་རང་བཞུགས་རོགས་བྱེད། བཞུགས་འདུག་དེ་ཡིན་ན་དང་གི་ཁོང་གསན་རོགས་མ་བྱེད་མ་རེད། ང་ལུང་པ་གཞན་དག་འགྲོ་གི་རེད། འདི་འདྲ་གི་ག་རེ་ཟེར་གི་རེད། དམར་མཆོད་འབུལ་མཁན་དེ་འདྲ་ཚོ་དེ་འདྲ་བྱེད་མཁན་མང་པོ་ཡོད་རེད། དེ་འགྲོ་གི་ཡིན་གསུངས་བྱས། དེ་ནས་མ་དེ་ནས་ད་འབྲོམ་པའི་ཧེ་རུ་ཀ་ཟེར་མཁན་ད་ཡང་ཁོང་སློབ་མ་གཞན་དག་ཅིག་ཁོང་རྗེས་སུ་བཟུང་། དེ་ནས་ད་ཁོང་དཔོན་གཡོག་གསུམ་ཡོད་ས་རེད། འབྲོམ་པའི་པ་དང་ནག་པོ་པ་ཨེ་ནས་བིར་བ་པ་ཁོང་སྤུན་མཆེད་ཁོང་དཔོན་གཡོག་གསུམ་དེ་ནས་མར་ཕེབས་ནས་ཨེ་ནས་ག་རེ་ཟེར་གི་རེད། ཨེ་ནས་དེ་ནས་མར་ཕེབས་ནས་ད་ལུང་པ་ཅིག་ལ་ཕེབས། ཡང་ལུང་པ་དེ་ལྷོ་ཕྱོགས་བི་མ་སེ་ར་ཟེར་ས་དེ་ལ་དཔལ་ལྷ་དབང་ཕྱུག་གི་རྟེན། རྡོ་ནག་པོ་གི་འཁྲུངས་རྡོ་ནག་པོ་བཟོས་བཞག་པའི་གི་དབང་ཕྱུག་ཆེན་པོ་གི་ལིང་ག་དེ་ནི་འདོམ་པ་18་ཡོང་གི་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། ད་ཧིན་དུ་གི་དེ་ནི་ལྷ་དབང་ཕྱུག་གི་དེ་ནི་ད་དེ་ལ་དེ་ནི་དེ་འདྲ་བྱེད་ས་ལ་ཨེ་ནི་ཁོང་ཕེབས་འདུག་ཨ། ཨེ་ནི་རྒྱལ་པོ་དེ་གི་མིང་ལ་རྒྱལ་པོ་དེ་མིང་ལ་ནཱ་ལེནྡྲ་པཏྲི་ཟེར། ཁོང་གིས་ད་ཁོ་རང་གི་མངའ་འོག་ལ་ཡོད་པའི་གི་ད་མུ་སྟེགས་པ་སུ་ཡིན་ན་དང་གི་རྒྱལ་པོ་དྲུང་དུ་སོང་སྟེ་ཨེ་ནི་རྒྱལ་པོ་སྐུ་མདུན་ལ་ད་ལྷ་དབང་ཕྱུག་ལ་བསྟོད་པ་འབུལ་དགོས་རེད་ས། བསྟོད་པ་སྙན་ངག་རྩོམ་བྱས་བསྟོད་པ་འབུལ་དགོས་ཡོད་རེད་ས། ད་དེ་འདྲ་བྱེད་དུས་གང་ལ། དེ་ནི་བིར་བ་པ་དེ་ཕེབས་ནས་ཁོང་དཔེ་མཁས་པ་ཡིན་དུས་ཁོང་གིས་དེ་ནི་ལྷ་དབང་ཕྱུག་ཆེན་པོ་ལ་བསྟོད་པ་འབུལ་གི་ཡོད་མདོག་མདོག་བྱས་ཁོང་ཚོ་མཉམ་པོ་ལ་འཛོམས་སོང་རེད་ཟེར། དེ་ཚོ་འཛོམས་དེ་དུས་ཀ་ཁོང་ལ་ཆོས་ཀྱི་སྐོར་ལ་བཀའ་འདྲི་ཞུས་ན་ཁོང་ལ་ཐོགས་པ་རྩ་བ་ཉིད་ནས་ཡོད་ས་མ་རེད། ཨེ་ནི་ཁོང་ཚོ་ཚང་མ་ཧ་ལས་ནས་དཔེ་ཁོང་ཚོ་500་ཡོད་ས་རེད། རྒྱ་གར་གྱི་གྲུབ་ཆེན་ག་རེ་ཟེར་གི་རེད། ཧིན་དུ་གི་དེ་ནི་ག་རེ་ཟེར་གི་རེད། སློབ་མ་བླ་མ་ཟེར་གི་རེད། དེ་འདྲ་མི་500་ཡོད་ས་རེད། ཁོང་ཚོ་གི་རལ་པ་ཅན་500་གི་ཨེ་ནི་ནང་ལ་ཁོང་ད་ཆེ་ཤོས་རེ་ཆགས་ནས། ཨེ་ནི་ཁོང་ཚོ་གིས་འདི་ང་ཚོ་ནང་པ་ཡིན་ས་རེད། འདི་ང་ཚོ་ཧིན་དུ་ཡིན་ས་མ་རེད་ཟེར་ཕྲག་དོག་གིས་རྒྱལ་པོ་ལ་དེ་ནི་གང་ཟེར་གི་རེད། སྲིད་སྐྱེལ་འདུག་ཨ། རྒྱལ་པོ་གིས་ཁྱེད་རང་ཚོ་ཕྲག་དོག་རེད། འདི་ནང་པ་མ་རེད། འདི་ད་དངོས་གནས་རལ་པ་ཅན་རང་རེད། ང་རང་ཚོ་གི་དཔེ་དེ་ཁོ་རང་དབང་ཕྱུག་གི་རྟེན་ལ་དེ་ནི་དཔེ་ལྷ་ཕྱག་མི་འཚལ་མཁན་རྩ་བ་ཉིད་ནས་ཡོད་མ་རེད། ཁོང་ལེགས་སྦྱར་ཙམ་དུ་མཁས་པ་ག་འདྲས་མི་འདུག་ཁྱེད་རང་ཚོ་དེ་འདྲ་མ་ལབ་ལབ་ནས་རྒྱལ་པོ་གིས་ཁོང་དཔེ་རལ་པ་ཅན་500་གི་དཔོན་པོ་ལ་བསྐོས། དེ་ནས་ཁོང་དཔེ་གོ་ས་མཐོ་པོ་ཆགས་དེ་འདྲ་བཞུགས་བསྡད་འདུག་བ། དེ་ནས་ཁོ་ཚོ་གིས་རྒྱལ་པོ་ལ་ཞུས་ནས་ཁྱེད་རང་གིས་ང་ཚོའི་དཔོན་པོ་བསྐོ་ཡས་དེ་ནི་ལྷ་དབང་ཕྱུག་ལ་ཕྱག་རྩ་འཚལ་གི་མི་འདུག་ཁྱེད་རང་ནོར་བ་རེད་མ་གཏོགས་ཁོ་ནི་དཔེ་དེ་ཁོ་རང་ནང་པ་རེད་འདུག་མ་གཏོགས་ལྷ་དབང་ཕྱུག་ཁོ་ཕྱག་འཚལ་གི་མི་འདུག་ཕྱག་མི་དེ་འཚལ་རྒྱུ་ཕར་ཞོག་ཁོ་རང་གཅིག་ཁྱད་མཚར་ཞིག་བྱེད་བསྡད་ཀྱི་འདུག་ཟེར། རྒྱལ་པོ་ལ་དེ་ཞུས་འདུག་བ། ཨེ་ནི་གཞུག་ལ་རྒྱལ་པོ་གིས་ཁོ་ཚོ་ཐེངས་མང་པོ་ལབ་ནས་དེ་དོགས་པ་རེད་ཟ་ནས། ང་རང་ལྟ་ག་འགྲོ་གི་ཡིན། དེ་ལྷ་དབང་ཕྱུག་ལ་མི་ཚང་མ་ཕྱག་མཆོད་འབུལ་བྱེད་ས་ལ་ང་རང་འགྲོ་གི་ཡིན་ཟེར་ནས་རྒྱལ་པོ་དེར་བྱོན་དུས་སྒང་ལ། ཨེ་ནི་ཁོང་བིར་བ་པ་རྩ་བ་ཉིད་ནས་ལྷ་དབང་ཕྱུག་ལ་ཕྱག་འཚལ་གི་མི་འདུག་ས། ཁོང་རང་གི་དབུ་ཡི་གི་དབུ་སྐྲ་རིང་པོ་ཡོད་དེའི་དཀྱིལ་ནས་པོ་ཏི་ཅིག་བཏོན་ཟེར། ད་པོ་ཏི་དེ་ཕལ་ཆེར་རྡོ་རྗེ་གཅོད་པ་ཡིན་ས་རེད་ཟེར་གི་འདུག་རྡོ་རྗེ་གཅོད་པ་དེ་ཕ་གིའི་ལྷ་དབང་ཕྱུག་གི་མདུན་ལ་བཞག་དེ་ལ་མར་ཕྱག་དང་མཆོད་པ་བྱེད་མ་གཏོགས་པ་ལ་དེ་ནས་དབང་ཕྱུག་ལ་རྩ་བ་ཉིད་ནས་ཕྱག་མཆོད་བྱེད་ཀྱི་མི་འདུག་མ་བྱེད་རེད་ས། ད་ཨེ་ནི་ཁ་ཤས་ཀྱིས་ག་རེ་རེད། ཁྱེད་ཀྱི་པོ་ཏི་དེ་དེ་ནི་ང་ཚོ་ཧིན་དུ་གི་ཆོས་རིག་བྱེད་ཀྱི་དཔེ་རེད། བེ་ད་ཟེར་རེད། བེ་དའི་ཆོས་རེད་པས་ཟེར། མ་རེད་མ་རེད། འདི་8000་པ་རེད། 8000་པ་གི་སྙིང་པོ་རེད། ད་8000་པ་ཡུམ་ཆེན་མོ་ཤེས་རབ་ཕ་རོལ་ཏུ་8000་པའི་སྙིང་པོ་ད་རྡོ་རྗེ་གཅོད་པ་གཅིག་པ་རེད་བ། ད་8000་པ་ཆ་ཚང་ཡིན་ན་པོ་ཏི་ཆེན་པོ་དེ་ག་འདྲ་ཡིན་ན་ད་དཔེ་ཆ་པོ་ཏི་ཆུང་ཆུང་ཞིག་ཡོད་ས་རེད། 8000་པའི་སྙིང་པོ་རེད། རྒྱལ་པོ་གིས་ཁྱོད་འདི་ལ་ཕྱག་འཚལ་ཆོག་གི་མ་རེད། ཁྱོད་ང་ཚོ་འདི་ལྷ་དབང་ཕྱུག་ལ་ཕྱག་འཚལ་དགོས་རེད། ལྷ་དབང་ཕྱུག་ལ་ང་ཚོ་ཚང་མ་ཕྱག་འཚལ་བ་ན་འཚལ་དགོས་མ་གཏོགས་དེ་དཔེ་ཆ་པོ་ཏི་ལ་ཕྱག་འཚལ་ན་འགྲིག་གི་མ་རེད། དེ་ཁྲིམས་འགལ་འགྲོ་རེད། རྒྱལ་པོ་གིས་དེ་ཁྱོད་ཕྱག་འཚལ་ཟེར་དེ་ནས་དཔེ་དེ་དབང་བཙན་པོ་ཨང་ཡོད་བྱས་འདུག་བ། ཨེ་ནས། དེ་ནས་བིར་བ་པ་གིས་ཨ་ཙི་རྒྱལ་པོ་དེ་འདྲ་མ་ལབ་ཟེར། འདིས་ངས་ཕྱག་འཚལ་ན་ཕྱག་འཁྱོག་གི་མ་རེད་ཟེར། ཕྱག་འཁྱོག་གི་མ་རེད་ཟེར། དེ་ནས་ཕྱག་འཁྱོག་གི་མ་རེད་ཟེར། དེ་འདྲ་མ་ལབ་བྱས་མ་ལབ་རོགས་བྱས་ཟེར། དེ་ནས་རྒྱལ་པོ་གི་ཁོང་ཁྲོ་ཟ་ནས་སྲིད་པ་གསུམ་ལ་དེ་ནས་ལྷ་དབང་ཕྱུག་ལས་ཆེ་ལས་ཀྱི་དབང་ཆེ་ལ་གཅིག་ཀྱང་ཡོད་མ་རེད། དེ་གིས་ཁྱོད་ཕྱག་མི་འཚལ་ཟེར་ན་ག་རེ་ཟེར་གི་ཡོད་རེད། ཁྱེད་རང་དཔེ་དེ་ཁོ་དེ་དཔེ་དེ་དེ་ནས་ལབ་པ་ཙམ་གྱིས་གང་མིན་ཚད་སྡུག་ཅག་རེད། ཨེ་ནས་དེ་ནས་ཨེ་ནས་རྒྱལ་པོ་གིས་ད་དཔེ་དེ་ཁྱོད་རིན་ཆེན་མི་ཕྱག་འཚལ་དགོས་ཡོད་གསུངས་འདུག་བ། དེ་ནས་ད་བིར་བ་པ་ཡར་བཞེངས་ནས། ད་ངས་གི་ནི་ཁོ་གི་རྒྱལ་པོ་དེ་ག་ལྷ་དབང་ཕྱུག་ངས་ཕྱག་ཐོག་ཐེག་གི་མ་རེད་ལབ་མིན། ད་ང་རྒྱལ་པོ་སྡིག་པ་ཅན་དེ་ང་ཕྱག་འཚལ་ཟེར་གི་འདུག་ཁྱེད་ཚོ་ལྟ་རོགས་བྱེད། དེ་ནས་ད་ཕྱག་དེ་འཚལ་རོགས་ལབ་གི་འདུག་ཨེ་ནས་ད་རྒྱལ་པོ་དེ་དབང་ཆེ་དྲགས་ནས་དཔེ་སྡུག་དྲགས་ནས། ཨེ་ནས་ཁྱེད་རང་ཚོ་ནི་རྨོངས་པ་ཅན་ཤ་སྟག་རེད། ངས་གི་དབང་ཕྱུག་ཆེན་པོ་ངས་ཕྱག་དེ་མི་འཚལ་བའི་རྒྱུ་མཚན་ཡོད་རེད། ཕྱག་འཚལ་ན་ཁོ་རང་རེད། ཁོ་རང་ཞིག་འགྲོ་གི་རེད། ངས་དེ་ཞིག་གི་རེད་བསམ་ནས་ཕྱག་ད་དུང་མ་འཚལ་བསྡད་ཡིན། ད་ལྐུགས་པ་ཨུ་ཚུགས་ཆེར་ང་ཕྱག་འཚལ་ལབ་གི་འདུག་དེ་ཡིན་དུས་ཁྱེད་ཚོ་ཚང་མ་ཐམས་ཅད་ཨེ་ནས་དགོངས་གསོལ་གནང་རོགས་གནང་། དེ་འདྲ་ལབ་ནས་དེ་ནི་ཕྱག་དེ་འདྲ་བྱས་ནས་ན་མོ་བུདྡྷ་ཡ་ཟེར་ཕྱག་དེ་གཉིས་དེ་དབུ་གཙུག་ཏོར་ལ་མར་བཞག་དུས་ག་ལྷ་དབང་ཕྱུག་ཆེན་པོ་གི་སྐུ་ཐོབ་མགོ་དེ་པུ་ར་ཁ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 ་དུམ་བུ་ཐོན་ནས་མར་རེད་ཟ་འོང་འདུག་ན་མོ་དྷརྨ་ཡ་ཟེར་དུས་ག་ཅི་མགྲིན་པ་ལ་བཞག་དུས་ག་ལ་འདི་གཉིས་སྐད་ཡོད་ཟེར་དུས་སྐུ་ཚང་མ་དུམ་བུ་དུམ་བུ་རྒྱ་ལ་ཐོན་མར་ཟག་འགྲོ་གི་འདུག་ན་མོ་སངྒྷ་ཡ་ཟེར་ཕྱག་དེ་ཐུགས་ཀ་ལ་བཞག་དུས་ག་ལ་སྐུ་དེ་དཔེ་དེ་དུམ་བུ་རྒྱ་ལ་ཐོན་གསལ་བ། དེ་ནི་དེ་ན་མོ་བུདྡྷ་ཡ་ན་མོ་དྷརྨ་ཡ་སངྒྷ་ཡ་ཟེར་དུས་སྐུ་འདྲ་ཚང་མ་ཐམས་ཅད་མར་ཐལ་ལ་ནང་བཞིན་ཁྲུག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 ་མར་ཟག་ནས། དེང་སང་ཁང་པ་དེ་ཚོ་གཏོར་གི་མི་འདུག་ཁང་པ་རྙིང་པ་དེ་གཏོར་དུས་ག་ལ་ལམ་སང་ཐོག་ས་10་དེ་ཚོ་ལམ་སང་ཞིག་འགྲོ་གི་མེད། དེ་ནང་བཞིན་ཚང་མ་ཞིག་ནས་ ཐལ་བ་ནང་བཞིན་ཆགས་ནས་ཨེ་ནི་སའི་སྒང་ལ་ད། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་ཟེར་དུས་སྒང་ལ་གི་དབང་ཕྱུག་གི་དེ་ནི་རྦད་དེ་ཁོ་རང་སྐུ་འདྲ་དེ་མགོ་སྤྱི་གཙུག་མགྲིན་པ་སྙིང་ག་པ་ཚང་མ་ཐམས་ཅད་རྦད་དེ་ཁོ་རང་ཕྱོགས་བཞི་ལ་འགྱེལ་ནས་དེ་ནི་རྦད་དེ་ཁོ་རང་ཤུལ་ཙམ་ཡང་མེད་པ་མར་ཟགས་སོང་། དེ་བྱེད་དུས་སྒང་ལ་དེ་ནི་རྒྱལ་པོ་དང་ར་བ་ཅན་500་ཚང་མ་ཐམས་ཅད་རིལ་ནས་འགྱེལ་སོང་རེད། འགྱེལ་སོང་རེད། དབང་པོ་ཤོར་སོང་། མི་ཚང་མ་ཞིག་སྐྲག་ནས། ད་དེ་འདྲ་ཁོ་ཚོ་གི་ཧ་ལས་ནས། དེ་ནས་ད་ཁོ་ཚོ་ཚང་མ་ཡར་རྒྱལ་ཏེ་སངས་ནས། ཨེ་ནི་ཐམས་ཅད་ཀྱིས་སློབ་དཔོན་ལ་ད་ཕྱག་འཚལ་ནས་སྐུ་མཁྱེན་དེ་འདྲ་མ་བྱེད་རོགས། ང་ཚོ་འབངས་དང་རྒྱལ་པོ་དང་དེ་ནས་སློབ་མ་ཚང་མ་ཐམས་ཅད་ཨེ་ནི་ཁྱེད་རང་ག་རེ་བྱས་ཟེར་ནས་ལབ་གིན། སྐུ་མཁྱེན་དབང་ཕྱུག་ཆེན་པོ་སྐུ་དེ་ད་ཡར་ལངས་རོགས་བྱེད། དེ་འདྲ་བྱེད་དེ་འདྲ་ཟེར་ནས་དེ་ནས་ཞིག་བཅུག་ནས་གང་མིན་ཚེ་ཡག་པོ་མི་འདུག་འདི་ཡར་ལངས་རོགས་བྱེད་ཞུས་འདུག་ཨ། ཁྱེད་ཚོ་དེ་འདྲ་མ་ལབ་ཟེར། ཡར་ལངས་ཡ་ལ་དཔེ་དཀའ་ལས་ཡོད་རེད། མར་རིལ་ཡ་དེ་ལས་སླ་པོ་འདུག་ག་ལངས་ཡ་དཔེ་དཀའ་ལས་ཁག་པོ་ཡོད་རེད། ལངས་ཐུབ་ཀྱི་མ་རེད། ད་དེ་ལངས་ངས་དེ་སྐུ་དེ་ཡར་ལངས་ན་ཁྱེད་རང་ཚོ་ཁས་ལེན་མང་པོ་བྱེད་དགོས་མ་གཏོགས་པ་ལ། ཨེ་ནས་ངས་དེ་སྐུ་དེ་རྩ་བ་ཉིད་ལངས་ཐུབ་ཀྱི་མ་རེད། ངས་ད་ཁྱེད་ཨུ་ཚུགས་ག་ཚད་བརྒྱབ་ནས་ཕྱག་ཐེག་གི་མ་རེད་ལབ་ནས་ཨུ་ཚུགས་ནས་རྒྱལ་པོ་གི་བཙན་པོ་དབང་ཡོད་ཀྱིས་ང་ཕྱག་འཚལ་བཅུག་ཡོད་པ་ཡིན་པ། དེ་འདྲ་ཡིན་དུས་རྩ་བ་ནས་འགྲིག་གི་མ་རེད། གལ་ཏེ་ཁྱེད་རང་ཚོ་ཨུ་ཚུགས་བྱས་ནས་ལབ་ཀྱི་ཡོད་ན་ཁྱེད་རང་ཚང་མ་ཐམས་ཅད་ནང་པ་སངས་རྒྱས་བསྟན་པ་ལ་ཞུགས་དགོས་རེད། གསང་སྔགས་རྡོ་རྗེ་ཐེག་པའི་ཉམས་སུ་ལེན་དགོས་རེད། ལྷ་དབང་ཕྱུག་ཆེན་པོ་སྐུ་ད་ངས་ཡར་གསོ་ཐུབ་ཀྱི་རེད། ཡིན་ན་ད་དེའི་གཙུག་ཏུ་ལ་དེའི་སྤྱི་གཙུག་ལ་ཨེ་ནི་དེ་ལ་ཅི་ནི་ཤ་དང་ཁྲག་གི་མཆོད་པ་འབུལ་ཆོག་གི་མ་རེད། ཨེ་ནི་དཀར་གསུམ་མངར་གསུམ་མེ་ཏོག་དང་ད་དེ་ཆེ་དེ་ནི་ཤི་མངར་མོ་དང་ད་དེ་ཚོ་འདྲ་མི་འདྲ་དེ་ཚོ་ཕུལ་ན་འགྲིག་གི་རེད། དེའི་སྤྱི་གཙུག་ལ་སྤྱན་རས་གཟིགས་ཀྱི་སྐུ་འདྲ་རེ་བཞག་དགོས་རེད། ལྷ་དབང་ཕྱུག་ག་བ་ཡིན་ན་དེའི་སྤྱི་གཙུག་སྤྱན་རས་གཟིགས་ཀྱི་སྐུ་བཞག་དགོས། དེ་མ་གཏོགས་པ་ལ་ཨེ་ནི་ང་བཞག་གི་མེད། དེ་འདྲ་ཁས་ལེན་བྱས་ན་ནི་འགྲིག་གི་རེད་གསུངས་བྱས། ཨེ་ནི་ཁོ་ཚོ་ཚང་མ་ཐམས་ཅད་རྒྱལ་པོ་དང་ཨེ་ནི་ཁོ་རང་གི་མི་འབངས་མི་སེར་ཚང་མ་ཐམས་ཅད་ད་ཞེད་ནས་ཟེར་གོ་སྐྲག་ནས། ད་ཕི་ཁོ་རང་ཚོ་གི་ཨུ་ཚུགས་བརྒྱབ་ནས་ཕྱག་འཚལ་དགོས་ལབ་ན་ཕྱག་འཚལ་ལབ་ན་ཁོང་གིས་ཕྱག་ཐེག་གི་མ་རེད་ལབ་ནས་ཕྱག་འཚལ་བཅུག་ར། དེ་བྱས་ནས་དེ་ནི་འགྲིག་གི་རེད་གསུངས་ནས་དེ་ནི་བིར་བ་པ་གང་ཐོན་དུས་ལམ་སང་ཁོང་གིས་ཅིག་ག་གེ་དགོས་ཅིག་ག་དགོས་ཅིག་གསུང་ལོང་མེད་པ་ཚང་མ་སྐུ་དེ་ལམ་སང་སྔས་མ་ནང་བཞིན་ཡར་ཆགས། དེའི་གཙུག་ལ་དེའི་སྤྱི་གཙུག་ལ་དེ་ནི་མགོན་པོ་སྤྱན་རས་གཟིགས་ཀྱི་སྐུ་འདྲ་ཅིག་བཞག་ནས། ཨེ་ནི་ཁྱེད་རང་ཚོ་ཉི་མ་ག་དུས་ཡིན་ན་འདི་ལྷ་དབང་ཕྱུག་ཆེན་པོ་གི་སྐུ་ཡི་སྒང་ལ་ཡོད་པའི་གི་སྤྱན་རས་གཟིགས་ཀྱི་སྐུ་འདི་མར་མེད་པ་བཟོས་པ་ཡིན་ན། ག་དུས་ཡིན་ན་སྐུ་འདྲ་དེ་ཞིག་འགྲོ་གི་རེད་ད། དེ་ཡིན་དུས་ཉི་མ་དེ་ནས་བཟུང་ནས་ཁོ་རང་དེ་གཟབ་གཟབ་བྱས་ཉར་དགོས་རེད། མ་འོངས་པ་ལ་ལྷ་དབང་ཕྱུག་ཆེན་པོ་སྐུ་འདྲ་ག་བ་བཞེངས་ན་ཡང་ཨེ་ནས་སྤྱན་རས་གཟིགས་ཀྱི་སྐུ་འདྲ་རེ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 ་བཞེངས། ཁྲག་སེམས་ཅན་སྲོག་ཆགས་དེ་ནི་དམར་མཆོད་འབུལ་ཡ་ལ་དེ་འདྲ་གི་ལས་ཀ་ཚང་མ་སྤང་། ཨེ་ནི་ནང་པ་སངས་རྒྱས་ཀྱི་ཆོས་ནང་བཞིན་གྱི་དེ་ནི་དཀར་གསུམ་མངར་གསུམ་མེ་ཏོག་དེ་འདྲ་ཕུལ་ན་འགྲིག་གི་རེད་མ་གཏོགས་ཨེ་ནི་དེ་འདྲ་བྱས་འགྲིག་གི་མ་རེད་གསུངས་ནས་རྦད་དེ། རྒྱལ་པོ་དང་འབངས་མི་སེར་དང་ཚང་མ་ཐམས་ཅད་དེ་ནས་རྦད་དེ་ཁོང་གི་མཐུ་སྟོབས་མཐུ་དང་ནུས་པ་ད་མཐུ་སྟོབས་དབང་ཕྱུག་ཟེར་དེ་ནས་བྱུང་བ་རེད། ཁོ་རང་གི་མཚན་དེ། དེ་ནས་ད་སྤྱན་རས་གཟིགས་ཀྱི་དེའི་གི་དབང་ཕྱུག་ཆེན་པོ་སྐུ་ཡི་གི་སྤྱི་གཙུག་ལ་འཕགས་པ་སྤྱན་རས་གཟིགས་ཀྱི་རྡོ་སྐུ། མདའ་གང་པ། མདའ་གང་པ་ཟེར་མདའ་ཚད་མ། མདའ་ཚད་མ། ད་མདའ་ཚད་ཟེར་དུས་གང་ལ་ཕལ་ཆེར་འདོམ་གང་ཟེར་མེད་འགྲོ། འདོམ་གང་ཟེར་མེད་འགྲོ། ད་མདའ་ཆེ་ཆུང་རེད་བ། མདའ་ཆེ་ཆུང་ཡིན་གྱི་རེད་བ། དེ་འདྲས་ཅིག་བཞག་ནས་ཨེ་ནས་ད་དུས་རྒྱུན་དུ་ལ་ཨེ་ནས་སྲོག་ཆགས་སྟོང་ཕྲག་མང་པོ་དམར་མཆོད་བྱེད་ཀྱི་ཡོད་རེད། དེ་ཚོ་ཚང་མ་ཐམས་ཅད་བྱེད་རྒྱུ་མེད་པ་ཁས་ལེན་བྱས་ནས། ཨེ་ནས་རྦད་དེ་ད་ནང་པ་སངས་རྒྱས་ཚང་མ་ཐམས་ཅད་ཨེ་ནས་ཚང་མ་ཐམས་ཅད་ནང་པ་སངས་རྒྱས་ཀྱི་བསྟན་པ་ལ་བཙུད་ནས། ཨེ་ནས་མི་ཚོ་དེ་ནས་བཟུང་ནས་ད་ལྷ་དབང་ཕྱུག་ཆེན་པོ་ཡོང་ནས་བིར་བ་པ་ཡོང་གི་འདུག་གོ་ཟེར་ནས་སྐྲག་ནས་མི་ཚང་མ་བིར་བ་པ་མ་ཕེབས་སྔོན་ལ་དེ་ནས་ལྷ་དབང་ཕྱུག་གི་སྤྱི་གཙུག་ལ་དེ་ནས་སྤྱན་རས་གཟིགས་སྐུ་འདྲ་རེ་བཞེངས། དེ་མ་བཞེངས་ན་པུ་ར་གཏོར་འགྲོ་གི་ད། ད་བིར་བ་པ་ཡོང་གི་འདུག་གོ་ཟེར་མི་ཚང་མ་ཞེད་ནས་སྐུ་འདྲ་སྤྱན་རས་གཟིགས་སྐུ་འདྲ་བཞེངས་མི་ཐུབ། དེའི་མགོ་ལ་བཞག་ཨེ་ནས་དམར་མཆོད་འབུལ་ཡ་ཚང་མ་མེད་པ་བཟོས། དེ་ནས་རྒྱ་གར་ལ་དཀར་གཏོར་ཞེ་པོ་དར་འདུག་བ། རྒྱ་གར་ལ་དཀར་གཏོར་ཞེ་པོ་དར། དེ་ནས་བཟུང་ནས་དེ་ནས་པའི་དཀར་གསུམ་མངར་གསུམ་གྱི་མཆོད་པའི་གི་ཕུད་ཀྱིས་དེ་ནས་ནང་པའི་གི་སྐུ་རྣམས་ལ་མཆོད། ཨེ་ནས་དེ་འདྲས་ཀྱི་དམར་མཆོད་འབུལ་ཡས་ཚང་མ་ཐམས་ཅད་མེད་པ་བཟོས།